ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནི་ཁ་སང་གོང་དུ་ཞུས་པ་ནང་བཞིན་རྗེ་བཙུན་རིན་པོ་ཆེའི་རྣམ་ཐར་དང་འབྲེལ་བའི་གི་སྒྲུབ་གནས་ཁག་ངོ་སྤྲོད་ཞུ་ཡ་འབད་བརྩོན་ཞུ་གི་ཡོད། དེ་ཁག་ཅིག་གིས་དེ་ངོ་སྤྲོད་བྱེད་རོགས་གྱིས་གསུངས་འདུག་བ། གཞན་རྣམ་ཐར་མཇལ་བསྡད་པ་རེད། དེ་ནས་དེང་སང་བརྙན་ལམ་མང་པོ་རེད། ད་ངས་འདི་ནས་གསལ་བཤད་མ་བྱས་ན་འགྲིག་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། རེད་དེ་ཁག་ཅིག་གིས་ཡིན་གཅིག་དེ་ངོ་སྤྲོད་བྱེད་རོགས་གྱིས་གསུངས་འདུག་དེ་ངས་དེ་ལ་བརྟེན་ནས་མར་འབད་བརྩོན་ཞུ་གི་ཡོད། དེ་ནས་རྗེ་བཙུན་རིན་པོ་ཆེ་རི་ཁྲོད་ལ་མ་ཕེབས་གོང་ནས་འཁྲུངས་ཡུལ་ནས་རྗེ་བཙུན་མར་པའི་སྐུ་མདུན་ནས་ཞུ་དེ་ཚོ་གི་གནས་དེ་ཚོ་ཡང་རྨང་གཞི་འདྲ་བོ་ཅིག་སྔོན་འགྲོ་འདྲ་བོ་ཅིག་ཆགས་བསྡད་དུས་དེ་ནས་མར་དེ་ཞུ་ན་བསམ་སོང་། ད་དེ་ནས་ཁ་སང་ཁ་ཤས་ཅིག་དེ་ཞུས་ཟིན་པ་རེད། ད་གནུབས་ཀྱི་ཁོ་ལོང་ཟེར་ཡ་འདི་ད་རྗེ་བཙུན་རིན་པོ་ཆེ་དེ་ནང་ཕེབས་ནས་ལྷ་རྗེ་གནུབས་ཆུང་ལ་གཏུགས་ནས་དེ་ནས་གནུབས་ལུགས་ཀྱི་ད་གདམས་པ་ཞུ་ས་དེ་རེད་བ། གཤིན་རྗེའི་སྐོར་དེ། ཨོ་དེ་ཞུ་ས་རེད། ད་དེ་གནས་དེ་ད་ལྟའི་ཆ་ནས་བཤད་ན་གཞིས་ཀ་རྩེ་གྲོང་ཁྱེར་རིན་སྤུངས་རྫོང་ཁོངས་གཏོགས་ཡོད་བསྡད་པ་ཅིག་རེད། དེ་ནས་ད་དེ་སྔ་མོ་ཡིན་ན་གནུབས་ཟེར་གི་རེད། ད་དེ་མིང་དེ་སྒྲ་ཟུར་པ་ཉམས་ནས་དེང་སང་ནུབ་ཟེར་གི་འདུག་ནུབ་ཟེར་ཡ་གི་ཁུལ་དེ་རེད། ནུབ་ཤང་དེའི་ནང་ལོགས་ལ་དེ་ནི་ཁོ་ལོང་གྲོང་ཚོ་ཟེར་བ་ད་དེ་ཡོད་ས་ལུང་པའི་ནང་ལ་ཁོ་ལོང་གྲོང་ཚོ་དེ་ད་ལྟ་གཞུང་ལམ་རང་གི་འགྲམ་ལ་དེ་ནི་ལམ་རྟགས་འདྲ་བོ་བརྐོས་བཞག་རེད། ཁོ་ལོང་གྲོང་ཚོ་གཞུང་ལམ་38ཀྱི་ལམ་ཐོག་ནས། ད་དེ་ཁོ་ལོང་བདག་གི་གྲོང་ཚོ་ནས་ཡར་རྩེ་གྲོང་ལུང་པའི་ནང་ལོགས་ཕྱིན་ན་ལུང་པ་ཡར་ཕུ་ལ་ཡར་ཕྱིན་པ་ནས་ད་ཤར་ལྷོ་ངོས་ཀྱི་རི་གི་གནས་ཀྱི་སྟེང་ལ་དེ་ནི་རྗེ་བཙུན་གྱི་མཐུ་སྒྲུབ་ས་རེད་ཟེར་ཡ་དེ་ནི་ཕུག་པ་ཨོ་དེ་མ་ཉམས་པ་མཇལ་ཡ་འདུག་དེ་རེད། ད་དེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་སྔོན་ནང་ལོགས་ལ་ས་འོག་གི་ཁང་པ་བཟང་པོ་ཞིག་བཟོས་ནས་ད་དེར་མཐུ་བསྒྲུབས་པ་རེད། ཞག་14ནས་རྟགས་ཡང་དག་པ་བྱུང་སྟེ་གསུངས་འདུག་ཨོ་དེ་རེད། དེ་ནི་ཞིབ་ཆའི་བཀོད་པ་འདྲ་བོ་དེ་ཡང་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་རྗེ་བཙུན་མི་ལའི་གི་རྣམ་མགུར་གྱི་ནང་ལོགས་ལ་ཨོ་ད་རེ་ན་མ་གི་ར་དེ་ལག་པའི་གི་དེ་མཐུ་གི་གླགས་མི་ཚ་བའི་གི་དེ་སྒྲུབ་ཁང་ཅིག་བརྩིག་དགོས་རེད་གསུངས་ནས། དེར་ཡང་འོག་ཏུ་དེ་ནི་ཐོག་རིམ་པ་གསུམ་ཡོད་པ་སྟེང་དུ་ཐོག་གཅིག་བྱས་ནས་དེ་གདུང་བཟང་པོ་གི་གཉའ་ཤིབ་དེ་ཚོ་བཏང་ནས། མཐའ་ལ་ཕ་བོང་གཡའ་རོ་ཙམ་གྱི་མཚམས་མེད་པ། ད་སྒྲུབ་ཁང་གཞན་གྱིས་མི་ཤེས་པ། ད་ལག་མཐུ་གི་གླགས་མི་རྙེད་པ་ཟེར་གྱི་ལག་པས་བཤིག་དགོས་ན་བཤིག་མི་ཐུབ་བྱས་པ་རེད་ཟེར་བ་དེ་རེད། ད་དོན་ངོ་ཐོག་སྒྲུབ་ཁང་དེ་དཔེ་ཧ་ཅང་གི་བཙན་པོ་ཅིག་ཡོད་པ། གཞན་གྱིས་བཤིག་དཀའ་པོ་འདྲ་བོ་ཅིག་འོ་ད་དེ་འདྲ་ཅིག་གི་གོ་མཐོང་རེད་འདུག་ད་དེ་འདྲ་ཅིག་བརྩིགས་བཞག་རེད། བཙན་པོ་ཅིག་དེ་ནས་དེ་ལ་རྫོང་ཁོ་ལོང་ཟེར། ང་ཚོ་ལུང་པ་ལ་སྐད་ཆ་བཤད་དུས་རྩིག་པ་ཡག་པོ་ཞིག་བརྒྱབ་ཐུབ་ན་ད་རྫོང་ཁོ་ལོང་འདྲ་ཅིག་ཆགས་སོང་ཟེར་དེ་ལབ་གི་རེད། ད་འོ་ད་ཡིན་ན་ཡག་པོ་ཞེ་པོ་ཅིག་ཆགས་སོང་། ད་མཁྲེགས་པོ་ཞེ་པོ་ཅིག་ཆགས་སོང་ཟེར། ད་རྫོང་ཁོ་ལོང་འདྲ་ཆགས་སོང་ཟེར་གི་རེད། ད་རྫོང་ཁོ་ལོང་འདྲ་བོ་དེ་ག་འདྲ་རེད་ཟེར་བསམ་བློ་བཏང་ཡོང་དུས་སྐད་ཆ་དེ་འོ་དེ་རྣམ་ཐར་འདི་ལ་བརྟེན་ནས་དེ་ནས་དེ་གི་སྒྲུབ་ཁང་དེ་བཙན་པོ་ཞེ་པོ་ཅིག་ཡོད་པ་དེ་ནང་བཞིན་ཅིག་ཆགས་སོང་ཟེར་ཡོད་ས་རེད། འོ་ད་ད་ལྟ་ཡིན་ན་དེ་སྒྲུབ་ཁང་དེ་ནང་ལ་མ་ཐོག་རིམ་གསུམ་ཏག་ཏག་འདུག་དེ་གཙང་སྨྱོན་གསུངས་པ་ནང་བཞིན་ཐོག་རིམ་གསུམ་ཡོད་ས། འོ་ད་དེ་འདྲས་ཅིག་རེད། ད་དེ་ནས་སྒྲུབ་ཁང་དེ་ཤར་ངོས་ཀྱི་ཡར་རིའི་སྟེང་དེ་ན་དེ་ནས་བྱང་གཞུང་ཆེན་པོ་ཞིག་ཡོད་རེད། ཤར་ངོས་ཀྱི་ཡར་སྒང་དེ། འོ་ད་དེ་གནུབས་ཁོ་ལོང་གི་ཡོན་ཏན་རྒྱ་མཚོ་ད་དེ་གི་མ་རྒྱུད་གདུང་རྒྱུད་འདྲ་བོ་རིམ་པས་བྱུང་བ་ད་ལྟ་རྗེ་བཙུན་གྱི་བླ་མ་འོ་ད་ཁོང་རྣམ་པའི་གི་ད་བཞུགས་ས་ཆོས་མིང་འདྲ་བོ་ད་དེ་རེད་འདུག་བསམ་པ་ཅིག་ཕར་ར་འཕྲོད་ཡ་འདྲ་ཞིག་འདུག་ད་ལྟ་ཡང་ལུང་པའི་ཡ་གི་ཙམ་ལ་དེ་ནས་ས་ཕུག་ཁ་ནུབ་ལ་བལྟས་དེ་བས་གསུམ་འདུག་ད་ཁ་ཤས་ཀྱིས་དེ་ཁོ་ལོང་ཡོན་ཏན་རྒྱ་མཚོ་གི་སྒྲུབ་ཁང་རེད་འགྲོ་དེ་འདྲའི་ལབ་སྲོལ་འདུག་གཅིག་བྱས་ན་སྔ་མོ་ནས་དེ་འདྲའི་བཤད་སྲོལ་ཡོད་པ་ཞིག་བྲིས་ཡིན་ཡང་སྲིད་རེད་པ། འོ་ད་དེ་འདྲའི་ཅིག་རེད་ཤག་ད་དེ་རྗེ་བཙུན་གྱི་དེ་ནང་ལ་བརྟེན་ནས་དེ་དྲག་སྔགས་དེ་ཚོ་བལྟས་ཟེར་སྦྱངས་ནས་དེ་ནས་ཁོང་གིས་དེ་ད་ངས་མཐའ་འདྲ་བོ་འཁྱོལ་མ་སོང་གསུངས་ཡོད་རེད་པ། ཁོང་གིས་དེ་འདྲའི་གི་ད་སྒྲུབ་ཕྲིན་གྱི་ཆ་ཤས་མཁས་ན་ཡང་མི་ཁོ་གི་སྒྲོ་འདོགས་ཅུང་མ་ཆོད་སོང་། དེ་ཁོང་དེ་ད་བྱེད་འདོད་འདྲ་བོ་མ་བྱུང་། མ་ཞིབ་ཆ་འདྲ་བོ་བྱེད་འདོད་མ་བྱུང་། རྒྱུ་མཚན་རྗེ་བཙུན་དེ་ན་ཕེབས་པའི་སྐབས་སུ་གཙོ་བོ་དེ་ད་ཆོས་རང་གིས་སྒྲུབ་ཐུབ་ན་བསམ། འོ་དེ་འདྲའི་དགོངས་པ་བཞེས་བསྡད་པའི་སྐབས་རེད་པ། འོ་ད་དེ་ཁོ་ལོང་ལུང་པ་དེ་བས་ལུང་པ་ར་ཤོ་འདྲ་བོ་ཕུ་ལོགས་ལ་ཡར་བལྟས་དེ་ངས་མདའ་བྱང་ཤར་ལ་བལྟས་བསྡད་པ། འོ་ད་དེ་འདྲའི་ཅིག་འདུག་ད་དེ་ནས་མང་པོ་ཞིག་ཕེབས་མྱོང་རེད། དེ་ནས་བརྙན་ཐུང་དེ་འདྲ་ཡང་བཟོས་བཞག་རེད། ད་དེ་ནས་རྗེ་བཙུན་གྱིས་དེའི་རྗེས་ལ་ཕེབས་ས་དེ་ཉང་སྟོད་ཁོ་རེ་ཟེར་ཡ་དེ་ར་ཡིན་འདུག་ཉང་སྟོད་ཁོ་རེ་ལ་ཕེབས་ནས་དེ་ནས་བླ་མ་ང་མི་བྱང་ཆུབ་རྒྱལ་པོ་གི་འོ་སྔགས་འཆང་དེའི་དྲུང་ལ་ཕེབས་ནས་སྒྱུ་འཕྲུལ་གྱི་མཁན་པོ་དེ་དེ་སྐུ་མདུན་ལ་ཕེབས་རེད་ཟེར་དེ་ཡོང་གི་འདུག་ང་མི་ཟེར་ཡ་དེ་ད་རྣམ་ཐར་མང་པོ་ནང་ལ་གསལ་བསྡད་ཀྱི་འདུག་ཚང་མའི་ནང་གསལ་བསྡད་ཀྱི་འདུག་དེ་ད་ལྟ་ད་ཉང་སྟོད་ཀྱི་རྒྱུད་ལ་དེ་ནས་ད་ཁོ་རེ་ཟེར་ཡ་འདྲ་བོ་དེ་ས་ཆ་དེ་རྩ་བ་ནས་རྙེད་ཀྱི་མི་འདུག་ད་སྒྲ་འདྲ་བོ་ཆག་ཉམས། དེ་ནས་ཀྱང་ཡང་ང་མི་དང་འབྲེལ་བའི་གི་ས་ཆ་འདྲ་བོ་ངམ་ངབ་ཟེར་ཡ་འདྲ་བོ་དེ་འདྲའི་གི་ས་ཆ་ཡང་རྙེད་མ་སོང་། ད་འདི་རྗེ་བཙུན་གྱི་རྣམ་ཐར་མ་ཞིབ་ཆ་འདྲ་བོ་བྱས་ནས་ས་ལ་མ་བབས་ནས་ད་ལོ་རྒྱུས་དངོས་གཙོ་སྨྲ་བ་ཟེར་བ་རེད་པ། དེའི་སྒང་ལ་འགྲོ་མཁན་ཡིན་ན་འདི་ཤེས་དགོས་ཡ་ཅིག་རེད་འདུག་སྒྲུབ་པ་ཉམས་ལེན་རྐྱང་བྱས་བསྡད་མཁན་ཡིན་ན་ད་འདི་ཚོ་ཡང་འབྲེལ་བ་མེད་རེད། དེ་མེད་རེད་ཟེར་དུས་དེ་འདྲའི་གི་ཐོག་ནས་ངོ་མ་ཡིན་ན་ཡང་ཁོ་དེ་ནང་མི་འདྲ་ཤོག་ནས་རྣམ་ཐར་འགའ་ཤས་ནང་ལ་མ་གཏོགས་གསལ་མི་འདུག་འོ་ད་ལྟ་ངས་རྩད་ཆོད་འགའ་བཏང་པ་ཡིན་ཏེ་ས་ཆ་འདྲ་བོ་དེ་རྙེད་མ་སོང་། ད་དེ་ནས་རྗེ་བཙུན་གྱི་རྣམ་ཐར་ནང་ལ་ཉང་སྟོད་ཁོ་ལེ་དེ་ཡོང་དེ་ག་རེད་པ། ཁོ་ལེ་གི་འདྲེ་ཐོང་ཧ་ཀ་ཟེར་ཡ་འདྲ་བོ་ཅིག་ད་ཁོང་ཚོ་བླ་མ་ཁག་གསུམ་གཅིག་འདྲེས་སོང་རེད་ཟེར་ཁ་སང་ཞུས་ཡིན་པ། ད་དེ་ས་མིང་ཙམ་ཅིག་མ་གཏོགས་དེ་ནས་གནས་གཞི་འདྲ་བོ་དེ་རྩ་བ་ནས་ཤེས་ཐབས་མི་འདུག་ད་ལྟ་འདྲ་བོ་བྱས་ན་འོ་གཞིས་ཀ་རྩེ་རྒྱལ་རྩེ་རྫོང་། ཁ་ཤས་ལ་རྒྱང་རྩེ་རྫོང་། འོ་ད་དེ་སྔ་མོ་གི་དེ་རྣམ་དབྱེ་འདྲ་བོ་བྱས་ན་དེ་ར་ལུང་དེ་ཤང་ཟེར་བ། ར་ལུང་དེ་ད་དེང་སང་ཡང་དེ་ར་ལུང་དེ་ཉང་སྟོད་ཤང་ཁོངས་ལ་མར་བྲིས་བཞག་རེད་ཟེར་གི་འདུག་འོ་དེ་རེད། ད་ར་ལུང་ཡོད་སའི་ཁུལ་དེ་སྔ་མོ་ནས་འབྲོག་ཁུ་ལེ། འབྲོག་པ་གཙང་པ་རྒྱ་རས་འཁྲུངས་ས་ལ་དེ་ཁུ་ལེ་གི་དེ་ཟེར་གི་རེད་པ། དེ་མིན་གི་ད་ཁུ་ལེ་གི་སྐོར་དེ་མང་པོ་ཞེ་པོ་ཅིག་ཁ་མོན་ཁུ་ལེ་ཟེར་ཡ་འདྲ་བོ། འོ་དེ་ས་ཕྱོགས་དེ་ནང་རེད་དེ། ད་ཁུ་ལེའི་རྒྱུད་དེ་དེ་ནི་རྗེ་བཙུན་སྒྲུབ་པའི་གནས་གཞི་དང་དགོན་ཤུལ་ཡོད་མེད་དེ་འདྲ་དམིགས་བསལ་མཇལ་གི་མི་འདུག་རྗེ་བཙུན་གྱི་བླ་མ་བཅུ་གི་ནང་ལོགས་གཅིག་དེ་ཡུལ་དེ་ཡིན་པ་དེ་བཤད་མ་དགོས་པ་ཅིག་རེད་འདུག་འོ་དེ་འདྲ་ཅིག་རེད། ད་ལྟ་ཡང་ངས་དེ་ནས་ཞུ་དགོས་ཡ་དེ་ཁ་སང་ཅིག་ཞུས་རེད། དེ་ནས་ ཚང་མས་ཅིག་དོ་སྣང་འདྲ་སླེབས་ན། འོ་ད་རྣམ་ཐར་ཁ་གསལ་འདྲ་བོ་བཟོ་འདོད་ཡོད་ན་དེ་ལ་ཡ་ཅིག་དོགས་པ་འདྲ་བོ་ཅིག་ལངས་བསྡད་མཁན་དེ་འདྲ་འདུག་ག་བཀའ་བརྒྱུད་ཡིན་ཟེར་ལབ། བཀའ་བརྒྱུད་གོང་མའི་གསུང་ཚང་མར་དོགས་པ་ལངས་བསྡད་མཁན་དེ་འདྲ་མིན་པ་བྱས། དངོས་སུ་གི་ད་མ་ལོ་རྒྱུས་དངོས་གཙོ་དང་འཚམས་པ་ལ་འབད་བརྩོན་ཞུ་མཁན་ཡོད་ན་ཡང་དེ་འདྲའི་དོ་སྣང་གནང་ཐུབ་ན་ཡང་དཔེ་ཆ་ཚང་པ་ཕུན་སུམ་ཚོགས་པའི་ཡན་ལག་ཏུ་འགྱུར་རྒྱུ་དེ་ནི་ད་ཞུ་མ་དགོས་པ་ཅིག་ཆགས་བསྡད་རེད་བསམ་གྱི་ཡོད། ད་དེ་ནས་མྱང་ཐོག་དཀྱིལ་མཁར། མྱང་ཐོག་དཀྱིལ་མཁར་དེ་དེ་ནས་རྗེ་བཙུན་གྱི་བླ་མ་ད་གྱེར་ཐོང་། འོ་དེ་རེད། གྱེར་ཐོང་གི་རེད། གྱེར་ཐོང་དང་ང་མི་སྣ་དྲངས་པའི་ཟེར་རྒྱུ་རོ། དེ་སྐུ་མདུན་ཆོས་ཞུ་ས་མྱང་དེ་འབྲུག་ཆོས་འབྱུང་ནང་ལོགས་ཡོང་གི་ཡོད་རེད། ཚང་མའི་ནང་ཡོང་གི་ཡོད་རེད། མྱང་ཐོག་དཀྱིལ་མཁར་ལ་ཕེབས་ནས་གྱེར་ཐོང་དབང་ངེ་སྐུ་མདུན་ལ་ཕེབས་རེད། དེ་ནས་ཆོས་རྫོགས་པ་ཆེན་པོ་ཆོས་དེ་ཚོ་གསན་པ་རེད་ཟེར་ཡོང་གི་ཡོད་རེད། ད་དེ་མྱང་ཐོག་གི་ད་ལྟ་ལོ་རྒྱུས་དེ་ཚོ་བལྟ་ཡོང་དུས་མྱང་ཆོས་འབྱུང་ཞུ་རེད། ད་མྱང་ཡུལ་སྟོད་སྨད་བར་གསུམ་ངོ་མཚར་གཏམ་གྱི་ལེགས་བཤད་ཟེར་ཡ་ཅིག་དེའི་ནང་ལོགས་མཇལ་ཡོང་དུས་དེ་ཡོང་གི་འདུག་མ་ལུང་པ་རིམ་པས་རིམ་པས་བཤད་ཡོང་དུས་རྒྱལ་མཁར་ལུང་པ་དེ་དེ་ནི་དྲིལ་བུ་དང་འདྲ། དཀྱིལ་མཁར་ལུང་པ་དེ་གདུགས་དང་འདྲ། ཕུ་དགའ་ཟེར། དེ་ནི་མ་དེ་ནས་ཀྱི་ནས་འདྲ་དེ་སྐྱིད་པ་དགའ་ཟེར་ཡ་ཞིག་འདུག་འོ་ད་དེ་ཅི་མ་བརྩི་ཡོང་དུས་དེ་ནི་རྩིས་གནས་གསར་གྱི་མ་གཤམ་དེ་ན་ཡོད་རེད། འོ་དེ་ཡོང་གི་འདུག་ད་དེའི་ལུང་པ་དེའི་ནང་ལོགས་ལ་ཡ་རྩད་གཅོད་འདྲ་བཏང་ཡོང་དུས་དེ་སྔ་འགྱུར་རྙིང་མ་དང་འབྲེལ་བའི་གི་སྒྲུབ་གནས་འདྲ་བོ་རྩད་གཅོད་བཏང་ཡོང་དུས་ད་ཕུ་དེ་ནང་ལ་ཡ་དེ་འདུག་བྲག་ཕུག་དེ་འདྲ་མང་པོ་ཞིག་འདུག་བྲག་ཕུག་ནང་ཆོས་ཞུ་དེ་གུ་རུ་རིན་པོ་ཆེ་གི་སྒྲུབ་གནས་རེད་ཟེར་ཡོང་འདུག་དེ་དེའི་ལོ་རྒྱུས་འདྲ་བོ་བཤད་ན་ཕྱིས་སུ་དེ་འདྲའི་གཏེར་སྟོན་དེ་འདྲའི། འོ་གཏེར་སྟོན་གྱི་ངོས་འཛིན་ཞུས་བཞག་པ་དེ་འདྲ་རེད་འདུག་མ་གཏོགས་སྔ་འགྱུར་རང་དང་འབྲེལ་བ་གང་ཡང་ཡོང་མི་འདུག་ད་དེ་མ་གཤམ་དེ་ནང་ལ་ལྷ་རྗེ་ལྕེ་ཐོང་རྒྱ་ནག་གི་མི་བོ་དེ་ཨ་དེ་ཞང་ཕང་ཞང་རྫོང་ཟེར་ཡ་དེ་མ་མདོ་སྨད་ལ་སོང་། ཀླུང་ཐང་སྒྲོལ་མའི་དཔལ་ལེན་ནས་དེ་སྐྱེ་རྒ་གི་ལྷ་ཁང་བཞེངས་རེད་ཟེར་བ་དེ་ཡོང་གི་འདུག་བ། དེ་ལྷ་རྗེ་ལྕེ་ཐོང་རྒྱ་ནག་དེ་སྒྲུབ་ཕུག་པའི་གི་སློབ་མ་དགེ་ཚུལ་12ཀྱི་ནང་ཚན་འདྲ་བོ་ཅིག་ནང་ལ་རེད་འདུག་འོ་དེ་སྐྱེ་རྒ་ལྷ་ཁང་དེ་ན་དེ་ནི་རྙིང་མ་གི་ཆོས་རེད། སྒྱུ་འཕྲུལ་དེ་ཚོ་དཔེ་ཉམས་ལེན་བྱས་ནས་སློབ་མ་མང་པོ་ཐོན་རེད་ཟེར་ཡོང་གི་འདུག་དེ་ནི་སྐྱེ་རྒ་ལྷ་ཁང་ཟེར་ཡོང་གི་འདུག་ད་ཕལ་ཆེར་འདིའི་རྒྱུད་དེ་ན་ཡིན་ནའང་བསམ་པ་ཅིག་འདུག་དེ་ད་ལྟ་ཡིན་ན་ད་རྒྱལ་རྩེ་དང་པ་སྣམ་གྱི་ས་མཚམས་འདྲ་བོ་ད་དེ་འདྲས་ཀྱི་ས་ཁུལ་རེད་འདུག་སྐྱེ་དཀར་ཤང་འོ་དེ་ཁོངས་གཏོགས་འོ་དེ་འདྲས་རེད། ད་དེ་ད་ས་ཆ་ཁོ་རང་ཡིན་ན་ལྷ་ཁང་ཟེར་བ་དེ་མིང་དེ་ལྷ་ཁང་གྲོང་ཚོ་འདྲ་བོ་དེ་དེ་ལབ་བསྡད་ཀྱི་འདུག་མ་གཏོགས་དེ་ནི་ལྷ་ཁང་མི་འདུག་འོ་ད་དེ་ལྷ་ཁང་ཞིག་བོད་དེ་རེད་མ་གཏོགས་དེ་བཅིངས་འགྲོལ་མ་བཏང་གོང་ནས་ཁོ་དེ་ལྷ་ཁང་ཡོད་མ་རེད་ཟེར་གྱི་འདུག་མིང་ཁོ་རང་ལྷ་ཁང་གྲོང་ཚོ། ད་དེ་ལྷ་ཁང་གྲོང་ཚོ་གི་བྱང་ངོས་ཀྱི་ཡ། དེ་ནས་རི་འདབས་ལ་ཡར་ཅིག་བལྟས་ཡོང་ན་དེ་ནས་ཨ་མ་དཔལ་ལྡན་ཟེར་ཡ་ཅིག་འདུག་རི་ཅིག་དེ་རི་མ་འདབས་དེ་ན་དེ་དགོན་པའི་གི་སྔ་མོ་སྔ་མོ་གི་དགོན་པའི་ཤུལ་མཆོད་རྟེན་ཁ་ཤས་ཀྱི་ཤུལ། ད་དེ་གཤམ་ལ་མ་ཞིང་ཁའི་འགྲམ་ལ་དེ་ནས་གཞིས་ཀ་གི་ཤུལ་རྙིང་པ་ཞེ་པོ་ཞིག་འདུག་ད་ཕལ་ཆེར་དེའི་རྒྱུད་དེ་མིན་འགྲོ་བསམ་པ་ཅིག་བྱུང་། ད་དེ་ཚོད་དཔག་འདྲ་ཅིག་རེད། ད་དེ་ང་རང་གི་ལྟ་ཚུལ་འདྲ་ཅིག་རེད་མ་གཏོགས་100%འདྲ་བོ་ཐག་ཆོད་ཀྱི་མི་འདུག་ཡིག་ཚང་ཡག་པོ་རྙེད་ཀྱི་མི་འདུག་བ། ལུང་པ་དེའི་ནང་ཡིན་པ་དེ་ནི་བཤད་མ་དགོས་པ་རེད། ད་དེའི་རྗེས་ལ་རྗེ་བཙུན་རིན་པོ་ཆེ་ཡར་འབྲོག་གླང་མོ་ཐོག་ལ་ཕེབས་རེད་བ། ཡར་འབྲོག་གླང་པོ་ཐོག་ཟེར། ད་དེ་རྗེ་བཙུན་གྱི་མར་པ་འབྱུང་ངེས་སྐུ་མདུན་ལ་བརྟེན་ནས་དེ་ནས་བཞུགས་ས་དེ་རེད། ཁོང་དེ་རུས་མར་པ་ཞེས་མཚན་དངོས་ལ་འབྱུང་ངེས་ཞུ་རེད་བ། འོ་ད་དེ་གི་སྐོར་དེ་ཁ་སང་གོང་ནས་ཞུས་ཟིན་པ་རེད་བ། འོ་དེ་རེད། ད་དེ་ཡར་འབྲོག་རྒྱུད་ལ་དེ་རུས་པ་མར་པ་ཞེས་པ་མང་པོ་ཅིག་བྱུང་སོང་བ་རེད་འདུག་དེ་ཡིན་དུས་དེ་ཡོད་རེད། ད་དེ་སྔོན་གྱི་ནང་ལ་ཞི་བྱེད་པའི་གི་སྐབས་ཀྱི་སྐབས་ལ་དེ་ནས་རྒྱལ་བ་ཏཱ་ལའི་གི་སྐབས་ཐུ་བ་ལ་ཡང་ཡོང་གི་འདུག་བ། དེ་ནང་ལོགས་ལ་དེ་ནས་ཁོང་རྣམ་གཉིས་ཀྱིས་དེ་ལབ་རེད་ཟེར། ཡར་འབྲོག་ཡ་གི་ཡར་འབྲོག་གླང་པོ་དགོན་པ་ན་དེ་ནས་སྤྲུལ་སྐུ་སྲས་ཞོ་སྲས་ཟེར་མཆོད་གནས་ཞིག་པོ། འོ་དེ་ཡོང་གི་འདུག་བ། ད་དེའི་ནང་ལོགས་ལ་སྨྱོན་མ་རྒྱ་ལ་ལྕམ་ཟེར་གཏམ་མངོན་ཤེས་སྨྲ་བ་ཅིག་ཡོད་རེད་ཟེར། དེ་ནས་ཁོང་ཚོ་དེ་འདྲས་བལྟ་འདུག་ཡར་སོང་དུས་དགོན་པ་དེ་རི་དེ་ཅག་གི་ཁ་ན་འདུག་ཟེར། འོ་དེ་ལབ་འདུག་དེ་ཏག་ཏག་འདྲ་བོ་རེད། ད་ལྟ་དེ་སྣ་དཀར་རྩེ་རྫོང་ཁོངས་རེད། འདི་དེ་ནས་སྟག་ལུང་གྲོང་རྡལ་ཟེར་བ་སྣ་དཀར་རྩེ་ནས་ལྷོ་བྲག་འགྲོ་ས་སྟག་ལུང་གྲོང་རྡལ་གྱི་བྱང་ངོས་ནས་སྤྱི་ལེ་2ཀྱི་ས་ལ་དེ་ཤར་ངོས་དེ་ན་དེ་དོ་དེ་ཡོད་རེད། གླང་བུ་དོ། གླང་བུ་དོ་གི་ནུབ་ངོས་དེ་ན་གྲོང་ཚོ་མིང་ལ་བཀོད་རེད། ད་ལྟ་ཡིན་ན་གླང་བུ་གྲོང་ཚོ་ཁ་ཤས་ན་གླང་བུ་ཟེར་བྲིས། ཁ་ཤས་གླང་ངུ་ཟེར་བྲིས་འདུག་མིང་མ་འགྱུར་བ་གནས་འདུག་རེད། ད་གྲོང་ཚོ་ཤར་ངོས་ཀྱི་དོ་གི་རི་དེ་སྒང་ལ་ཡར་ཕྱིན་པ་ཡིན་ན། གོང་དུ་བཤད་པ་ནང་བཞིན་དེ་ནི་ཤུལ་རྙིང་པ་ཁག་ཅིག་དང་། ཡང་དེ་ཡར་སའི་གི་སྒང་དེ་ནང་ལ་ཡང་རི་གཉའ་དེ་ནང་ལ་ཡང་དེ་གསར་པ་ཅིག་འདུག་དེ་གསར་པ་དེ་འཕྲུལ་ཕྱིས་སུ་བྱུང་བ་རེད། འདི་དགེ་ལུགས་དགོན་པ་རེད་ཟེར་གི་འདུག་འོ་ད་དེ་རྙིང་པ་དེ་སྔ་ས་ཅིག་ནས་དཔེ་ཉམས་སོང་བ། འོ་དེ་འདྲ་གི་ཤུལ་ཅིག་འདུག་ད་དེ་མར་པ་འབྱུང་ངེས་ཁོང་རྣམ་པ་བཞུགས་བསྡད་པའི་སྐབས་ད་ཤུལ་དེ་དེ་རེད་འདུག་བསམ་པ་པ་ར་འཕྲོད་རྒྱུ་ཡིན་གོ། ཤར་ངོས་ནས་དེ་ནས་ཡར་འབྲོག་གཡུ་མཚོ་དེ་དཔེ་གནམ་ངོ་ས་ལ་ལྷུང་བ་ནང་བཞིན་ཟེར། ང་ཚོ་གཡུ་ཡི་མཎྜལ་སྙན་ངག་ཤེས་མཁན་ཅིག་ནས་དེ་ན་སླེབས་ནས་དེ་སྙན་ངག་ཞེ་པོ་ཅིག་ལབ་རྒྱུ་ཡོང་ས་རེད། འོ་ད་དེ་འདྲས་བྱེད་ཀྱི་འདུག་ད་དེ་མར་པ་འབྱུང་ངེས་དེ་འདྲ་བའི་ས་ཆ་དེ་དཔེ་ཏག་ཏག་ར་འཕྲོད་ཡག་མེད། ཏག་ཏག་པ་ཁུངས་སྐྱེལ་འདྲ་པོ་ཟེར་བ་ར་ར་འཕྲོད་རྒྱུ་ཡོད་བསྡད་པ་དེ་འདྲས་ཅིག་རེད་ཤག་ད་རྗེ་བཙུན་མི་ལའི་གི་གནས་དང་འབྲེལ་ནས་ཁོང་གི་ཞབས་བཅགས་ས་དེ་ཚོ་ལ་དེ་བྱེད་དགོས་ན་དེ་ནང་ནས་ཕེབས་དགོས་ཡག་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། འདི་ང་རང་དེར་ཐེངས་ཁ་ཤས་འདྲ་པོ་སླེབས་སོང་། དེ་ནས་ད་རོང་གི་གཡུ་ཕུག་དགོན་པ་ཟེར་ཡ་དེ་རེད། ད་དེ་རྗེ་བཙུན་མི་ལ་གཙང་གི་རོང་གི་ཕྱོགས་ལ་བཞུགས་ནས་བླ་མ་འདྲེ་གདོང་ཨ་ངེ། འོ་ད་དེ་བསྟེན་ས་དེ་རེད། འོ་ད་ཡིད་བཞིན་མེ་ཏོག་གི་ནང་ལ་དེ་ནི་རོང་གི་གཡུ་ཕུག་དགོན་པ་ཟེར་ཡོང་གི་འདུག་བ། དེ་ད་རོང་ཟེར་དུས་དེ་ནི་གཙང་གི་རོང་ཡིན་པ་ཤེས། ད་ལྟ་རིན་སྤུངས་རྫོང་ཁོངས་གཏོགས་ཡོད་པ་ཧ་གོ་གི་འདུག་དེ་ད་ག་ན་ཡིན་ནའང་འདྲ་བོ་དེ་ཧ་གོ་གི་མི་འདུག་དེ་ནི་ཉི་མ་གཅིག་བཀའ་ཐང་ཤེལ་བྲག་མ་ཅིག་བལྟ་ཡོང་དུས་དེའི་ནང་ལོགས་ལ་གཡུ་ཕུག་རྫ་ལུའི་ཟླ་གསུམ་བཞུགས་ཟེར་ཅིག་འཁོད་བསྡད་འདུག་འོ་ད་ཕལ་ཆེར་གཡུ་ཕུག་ཟེར་དུས་དེ་གཡུང་ཟེར་ཡ་གི་ལུང་པ་དེ་དང་འབྲེལ་བ་ཡོད་པ་འདྲ་ཅིག་ཧ་གོ་སོང་བ། དེ་ནི་གཡུང་པོ་རྫ་ལུ་འདྲ་ལབ་འདུག་དེ་མཚོ་ཡོད་ས་དེ། ད་དེ་ནི་རྩད་གཅོད་བྱེད་ཡོང་དུས་དེ་ན་རྗེ་བཙུན་བཞུགས་མྱོང་བའི་ས་ཆ་ཡོད་རེད་ཟེར་དེ་གོ་ཡ་འདུག་ད་དངོས་སུ་འོ་ད་ས་ཆ་དེ་ན་ཡར་ཕྱིན་ནས་གཡུང་ལུང་པའི་ནང་ལ་གྲོང་པ་དེ་ཚོ་ཁ་ཤས་ཁ་ཤས་འགྲོ་དུས་རྩ་བ་ནས་གོ་མ་མྱོང་ཟེར་གི་འདུག་ད་ཕུ་ལ་ཡར་ཡིན་གྱི་རེད་ཟེར་གི་འདུག་ཕུ་ལ་ཡར་ཕྱིན་དུས་དེ་ནས་ད་གཡུང་པོ་རྫ་ལུ་འགྲོ་ས་རེད་འདུག་ན། ད་ད་བར་འདྲི་དུས་དེ་ཡར་དེ་སྒྲུབ་ཕུག་ཅིག་ཡོད་དེ་གུ་རུའི་སྒྲུབ་ཕུག་རེད་ཟེར་མ་གཏོགས་མི་ལ་རས་པ་བཞུགས་པ་ཟེར་རྩ་བ་ནས་ཡོད་མ་རེད་ཟེར་གི། ད་དེ་ནས་མར་ཡོང་དུས་དེ་ནས་མཁའ་རླུང་ཟླ་ཟེར་ཅིག་དེ་ན་ད་ཞིང་པ་དེ་ཚོ་དང་དེ་ས་ཞིང་རྨོ་བཞིན་པའི་སྒང་རེད། ད་ཞིང་འདེབས་ལས་ཀྱི་ཟེར་བ་རོ། ད་དེ་འདྲའི་སྐབས་རེད་འདུག་ད་དེ་ཚོ་ལ་སྐད་ཆ་དྲིས་དུས་དེ་ནས་ སྦོ་ཞིག་འདུག་བ། ད་དེ་ལུང་པ་འདིའི་ནང་ལ་ཡོད་རེད། ང་ཚོ་ཁ་ལུང་གྲོང་ཚོ་ཡར་རྒྱབ་དེ་ན་ཡོད་རེད། གྲོང་པའི་ལྟག་དེ་ན་ཡར་ཙམ་སོང་ན་ད་ག་རང་ཡོད་རེད། རྗེ་བཙུན་མི་ལ་རས་པ་བཞུགས་ས་རེད་ཟེར། དེ་ཏག་ཏག་སྒོ་ཤོར་ཡ་འདུག་ཁ་ལུང་མདའ་ཟེར་དེ་གྲོང་པ་དེ་ཞེ་བའི་ཁ་ཅིག་ལ་ཆགས་འདུག་ད་དེ་ནས་ཡར་ཕྱིན་དུས་གྲོང་པའི་ནང་ལ་ལམ་ཁ་ལམ་ཤར་རེ་འདུག་དེ་རྗེ་བཙུན་བཞུགས་ས་རེད་ཟེར་དེ་བར་དུ་ཤར་རེ་འགྲོ་ཐུབ་ཀྱི་འདུག་འོ་ད་དེ་ནས་དགོན་པ་རྙིང་པའི་གི་རྙིང་པ་རྙིང་ཉམས་ཡོང་གི་གྱང་རོ་ཅིག་ད་དེ་བྱེད་དུས་ཕྱེད་ཀ་གྱང་རོ་རེད། ཕྱེད་ཀ་གསར་པ་བརྩིགས་བཞག་པ་རེད། འོ་ད་དེ་འདྲས་ཅིག་འདུག་ད་གསར་པ་བརྩིགས་བཞག་མཁན་དེ་ཁང་པའི་བདག་པོ་དེ་གྱང་རོ་དེ་རྙིང་པ་འདི་སྔོན་མ་རྗེ་བཙུན་མི་ལ་རས་པ་བཞུགས་ས་རེད། ངས་གྱང་རོ་དེ་ལོ་རྒྱུས་ག་རེ་བཤད་ཡོད་རེད་ཟེར་དུས་དེ་སྔོན་མ་རྗེ་བཙུན་མི་ལ་རས་པ་བཞུགས་དགོས་རེད། རྗེ་བཙུན་མི་ལ་རས་པ་དེ་ན་ལོ་འགའ་ཤས་བཞུགས་དགོས་རེད་ཟེར་གྱི་འདུག་དེ་ནས་ཁོང་གི་བླ་མ་དེ་གཡུང་སྟོན་ཁྲོ་རྒྱལ་ཟེར་གྱི་འདི་དེ་ཚོ་དེ་ན་བཞུགས་དགོས་རེད་ཟེར་གྱི་འདུག་འོ་དེ་འདྲའི་རྒན་རབས་ཀྱིས་ཤོད་ཀྱི་འདུག་དེ་ཡིན་དུས་ཁོ་དེ་རྩིག་པ་དེ་ཁོ་དེ་འདྲ་བཞག་ཡོད། ཉམས་གསོ་ཐུབ་ཀྱི་མི་འདུག་ཤིག་ཕུད་ཀྱི་མི་འདུག་ད་ག་རང་བཞག་བཞུགས་ཡོད། འོ་དེ་དུས་ནུབ་མོ་ད་ནི་ཁོས་ཁང་པ་གསར་པ་བརྩིགས་པ་ཡིན། ད་དེ་བྱང་ཤོད་ཀྱི་ཡར་གཉའ་ད་ག་རང་ལ་དེ་ཕུག་པ་ཞིག་འདུག་ད་དེ་དཔེ་ཅིག་རྗེ་བཙུན་མི་ལའི་སྒྲུབ་ཕུག་རེད་ཟེར་གྱི་འདུག་འོ་ཕུག་པ་ཆུང་ཆུང་ཞིག་འདུག་འོ་ད་དེ་འདྲའི་ཕར་ཁ་ལྷོ་གཏད་བྱས་དེ་འདྲ་ལུང་པ་ཕུ་བཞག་ཞིག་མདའ་ནུབ་ལ་བྱས་དེ་འོ་ད་དེ་འདྲ་ཞིག་འདུག་ད་དེ་ད་ལྟ་བྱས་ན་རིན་སྤུངས་རྫོང་རེད། བདེ་སྐྱིད་གླིང་གྲོང་རྡལ། དེ་ནས་གཡུང་ལུང་པ་གི་ནང་ཚན་གྱི་དེ་ནས་ཁ་ལུང་གྲོང་ཚོ་ཟེར་དེའི་ལྟག་དེ་ན་རེད། ལོ་རྒྱུས་ཀྱི་བཤད་རྒྱུན་ཟེར་བ་རེད། འོ་ད་དེ་ཁོ་ཅིག་མ་ཉམས་པ་འོ་ད་དེ་འདྲའི་བསྡད་བཞག་འོ་དེ་ད་ང་རང་དེ་ཐེངས་གཉིས་སླེབས་སོང་། འོ་དེ་ཡང་ཞུས་བཞག་པ་ཡིན། ད་དེ་ནས་གཙང་རོང་གི་སྣ་རུ་ཟེར་དེ་ཡོད་རེད་བ། ད་རྗེ་བཙུན་མི་ལ་རས་པ་དེ་ནས་ད་ལྟ་བླ་མ་འདྲེ་གདོང་ཨ་སྔོན་གྱིས་དེ་ནས་ད་ངས་ཁྱོད་ལ་ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་དེ་གདམས་པ་སྤྲད་ཐུབ། ང་ལ་གདམས་པ་མང་པོ་ཡོད་དེ་ཁྱོད་དེ་རོང་སྟོན་ལྷ་དགའ་ཟེར་སོང་སོང་ལུང་བསྟན་བརྒྱབ་ནས་དེ་ནས་ཁོང་རོང་སྟོན་ལྷ་དགའ་ཟེར་ཕེབས་སོང་། ད་དེ་རེད། ད་དེ་གཙང་སྨྱོན་མི་མཛད་པའི་རྣམ་མགུར་ནང་ལོགས་གསལ་པོ་ཡོད་རེད་བ། དེ་ནས་བླ་མས་ལུང་བསྟན་པ་དང་གཙང་རོང་གི་སྣ་ལ་ཡོང་རྒྱུ་དེ་ནས་རྩད་བཅད་པ་ཡིན། ད་དེ་ནས་བླ་མའི་ཇོ་མོ་དང་གྲྭ་པ་ཁ་ཤས་བཞུགས་བསྡད་འདུག་ད་འདི་མ་དགོངས་རེད་དེ་བླ་མ་ད་ལྟ་འདི་ན་བཞུགས་པ་མ་རེད། ཉང་སྟོད་རི་ནང་ལ་བཞུགས་པ་རེད། འོ་དེ་འདྲས་འཁོད་འདུག་འོ་འདི་ས་ཆ་དེ་ག་རང་རེད་འདུག་དེ་ནང་ལ་དེ་ནས་ད་ལྟ་སྣ་རུ་ལུང་པ་གི་མདའ་ནས་ཡར་ཡོང་དུས་དེ་ནས་ནང་ལོགས་དེ་ན་སྐྱིད་གཤོངས་ཟེར་གྲོང་ཚོ་ཞིག་འདུག་ད་ཁོ་རང་ཚོ་ཟེར་དུས་ཁོ་ཚོ་དེ་ན་རྗེ་བཙུན་རིན་པོ་ཆེ་བཞུགས་པ་རེད་ཟེར་དེ་འདྲ་ལབ་གི་འདུག་དེ་བཞུགས་པ་རེད་ཟེར་འགྲོ་འདུག་ཟེར། དེ་ནང་ལ་རྗེ་བཙུན་སྟེགས་དུ་བཞུགས་པ་རེད་ཟེར་གི་འདུག་ཟེར། ད་དེ་ནས་ཕུ་ལ་ཡར་ཕྱིན་ལམ་རྒྱུད་ལ་ཡར་ཁ་ཐུག་ཕྱིན་དུས་ལམ་བདེ་ཐག་ཆོད་ཡོད་རེད། ད་དེ་ཁ་རོག་གྲོང་ཚོ་ཟེར། ད་ཕུ་གི་གྲོང་ཚོ་ལྷོ་ངོས་ཀྱི་དེ་ན་ཁ་རོག་གྲོང་ཚོ་ཟེར། ད་ཕུ་གྲོང་ཚོ་ཐུང་སྦུག་སྦུག་འདྲ་བོ་དེ་རེད་འདུག་ད་དེ་གྲོང་ཚོ་དེ་བྱང་ངོས་ཀྱི་རི་མ་འདབས་དེ་ནང་ལ་དེ་ནས་ཟུར་སྦྱིན་ཟེར། ད་གནས་གཞི་ཆུང་ཆུང་ཅིག་ལྷ་ཁང་གི་བཟོ་འདྲ་ཆུང་ཆུང་ཞིག་འདུག་འོ་ད་དེ་བླ་མ་རོང་སྟོན་ལྷ་དགའ་གི་བཞུགས་ས་རེད། འོ་དེ་ནས་མདུན་གྱི་ཞིང་ཁ་དེ་འདུག་ཞིང་ཁ་ཆེན་པོ་འདུག་ད་དེ་རྗེ་བཙུན་རིན་པོ་ཆེ་གིས་དཔེ་ཞིང་ཁ་དེ་ཚོ་འདེབས་ལས་བྱས་ནས་འོ་ད་དེ་འདྲས་ཀྱི་སྐུ་ལས་བརྒྱབ་པ་རེད། ཞིང་ཁ་དེ་རྗེ་བཙུན་བཏབ་ཡོད། དེ་ནས་ཞིང་ཁའི་འགྲམ་ལ་དེ་ནས་བླ་མ་གི་བཞུགས་ཁྲི་འོ་ད་དེ་འདྲས་ཡོད་རེད་ཟེར་དེ་ཡོང་གི་འདུག་ད་དེ་ནས་དེ་སྒྲུབ་ཆུ་ཅིག་ཡོད་རེད། ད་སྒྲུབ་ཆུ་དེ་ཡིན་ན་དཔེ་འཐུང་ན་ངན་སོང་མེད་ཟེར། འོ་དེ་དེ་འདྲས་ཟེར་སྲོལ་ཡོད་རེད་ཟེར་འདུག་དེ་ཁོ་རེ་ཏག་ཏག་འདྲ་བོ་ཅིག་ར་འཕྲོད་རྒྱུ་འདུག་ཁ་ཤས་ཀྱིས་ད་ལྟ་བླ་མ་རོང་སྟོན་ལྷ་དགའ་བཞུགས་ས་དེ་ད་དེ་ཞིབ་འཇུག་འདྲ་བོ་བྱས་ནས་ད་དེ་རོང་སྟོན་ལྷ་དགའ་དེ་རོང་ཟོམ་ཆོས་བཟང་གི་ཡབ་ཅིག་ཡོད་རེད་བ། རོང་པ་ཚུལ་ཁྲིམས་ཟེར་ཡ་དེ་ཡིན་པ་འདྲ་ཟེར་ཡ་འདྲ་བོ། དེ་ནས་ཟུར་སྦྱིན་ཟེར་ད་ལྟ་དེ་ད་རོང་ཟོམ་གྱི་གཟིམ་སྤྱིལ་རེད་ཟེར་ནས་ངོས་འཛིན་བྱེད་ཀྱི་འདུག་དེ་ནས་སོང་ཐོག་པའི་བློ་གྲོས་རྒྱལ་མཚན་གྱིས་མཛད་པའི་གུ་རུའི་རྣམ་ཐར་ཡིད་ཀྱི་མུན་སེལ་ཟེར་ཡ་ཡོད་རེད་བ། ད་དེའི་ནང་ལོགས་བལྟས་ན་དེ་ཁོང་གི་དེ་རོང་ཟོམ་གྱི་བཞུགས་ས་དེ་ཕལ་ཆེར་དེ་ཡིན་པའི་བཟོ་འདྲ་སོང་བ་རེད། དེ་སྣར་གྱི་ཅན་ནི་པིའུ་ཟེར་ས་དེ་ནས་ཚུར་རོང་ཟོམ་གྱི་སྨྱུ་གུ་དེ་ཚོ་འཕྱར་འོང་རེད་འདུག་ཟེར་དུས་སྔགས་གསར་རྙིང་གཉིས་ཀ་ལ་མཁས་པ་ཡིན། རྙིང་མའི་མཁན་པོ་ཡང་ཡིན། སྔགས་གསར་མ་ལ་དཔེ་ཡིག་སྒྱུར་གྱི་བཀའ་དྲིན་ཆེན་པོ་དེ་རོང་ཟོམ་རེད་འདུག་ཁོང་མཐའ་གཅིག་ཏུ་ཁོང་རྙིང་མ་ཡིན་ཟེར་ཨུ་ཚུགས་བརྒྱབ་ན་རྒྱབ་ཐབས་འདྲ་བ་མེད་པ་རེད་འདུག་འོ་དེ་ནས་ཉང་སྟོད་རི་ནང་གི་ནུ་མ་ཆོས་ལུང་། ད་འདི་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་འདྲ་མཇལ་ཡོང་པ་ཡིན་ན་དེ་ནི་ཉང་སྟོད་ཀུ་ལེ་ནས་འདྲེ་གདོང་ལྷ་དགའ་ལ་གཏུགས་པ་རེད་ཟེར་གྱི། ད་དེ་ཀུ་ལེ་དེ་གཅིག་བྱས། འདྲེ་གདོང་དེ་གཉིས་བྱས། ལྷ་དགའ་དེ་ལྷ་དགའ་བྱས་ནས་གསུམ་འདྲེས་སོང་རེད་འདུག་དེ་དོན་དངོས་ཐོག་ལ་དེ་གོང་ནས་ཞུས་པ་ནང་བཞིན་རོང་སྟོན་ལྷ་དགའ་གི་འོ་ད་དེ་བུ་དགོན་གཅིག་ཉང་སྟོད་རི་ནང་ལ་ཡོད་རེད་ཟེར། འོ་ད་དེ་འོ་དེ་ཆགས་བསྡད་ཀྱི་འདུག་ད་དེ་གི་སྐོར་གྱི་ཉང་ཡུལ་སྟོད་སྨད་བར་གསུམ་ངོ་མཚར་གཏམ་གྱི་ལེགས་བཤད་ཟེར་གྱི་ཡོད་རེད། ད་དེ་མཁས་པའི་འབྱུང་ཁ་ཤས་ཉང་ཆུང་ཆུང་ཞུ་རེད། ད་དེ་གི་ནང་ལོགས་ལ་དེ་མ་ཉང་གི་ལུང་པ་དེ་ཚོ་མར་བཤད་ཡོང་དུས་འོ་ད་དེ་གི་ནང་འོག་ལ་དེ་ནས་རི་ནང་གི་ནང་ལ་རི་འདབས་ལ་དར་རང་བྱུང་ཡོད་པ། དེ་ནས་མི་ལ་དང་རོང་སྟོན་ལྷ་དགའ་མཇལ་བ་སོགས་དེ་ནས་མང་པོ་ཡོད་རེད་ཟེར་དེ་འདྲ་གསུངས་འདུག་དེ་ལས་མཆན་བུ་ག་རེ་བརྒྱབ་ཡོད་རེད་ཟེར་ན། ནུ་མ་ཆོས་ལུང་ན་མི་ལའི་ཕུག་ཡོད། དགོན་པའི་རྒྱབ་རི་ལ་དེ་ནི་བྲག་ཆུང་དཀར་པོ་དར་འགྲེང་བུ་ལྟ་བུ་ཡོད་པའི་ལུང་པ་དར་འདྲ་བའི་ནང་མི་དེ་འདྲ་བ་ཡོད་རེད་ཟེར་དེ་འདྲའི་དཔེར་བརྗོད་འདྲ་བོ་བྱས། འོ་དེ་གསུངས་བཞག་འདུག་ད་རོང་སྟོན་ལྷ་དགའི་སྐུ་མདུན་ལས་ཆོས་གསན་ནས་རྫོགས་པ་ཆེན་པོ་གསན་ནས་བཞུགས་ས། འོ་ད་དེ་གཅིག་དེ་འདི་ན་ཆགས་བསྡད་ཀྱི་འདུག་དེ་འདི་དེ་ནི་ལ་ཕྱི་བ་ནམ་མཁའ་བསམ་གྲུབ་ཀྱིས་མཛད་པའི་རྗེ་བཙུན་གྱི་གསོལ་འདེབས་ཡོད་རེད་བ། རྣམ་ཐར་གསོལ་འདེབས་གྲ་རྒྱས་ཤོས་ཅིག་འོ་དེ་བའི་མིང་ཅི་ཟེར་ཅིག་ད་དེ་གི་ནང་ལོགས་ལ་དེ་ག་རང་གསུངས་བཞག་འདུག་དེ་ཕྱིར་དམ་པའི་ཆོས་ལ་ཡིད་ཕྱོགས་ནས་ཟེར། བླ་མས་བཀའ་གནང་ཉང་སྟོད་རི་ནང་དུ། རོང་སྟོན་ལྷ་དགའ་བསྟེན་ནས་རྫོགས་ཆེན་གསན། དགྱེས་བཞིན་ལུང་བསྟན་མཛད་ལ་གསོལ་བ་འདེབས་ཟེར། དེ་གསལ་ཐག་ཆོད་ཡོང་གི་འདུག་དེ་རི་ནང་ལ་བཞུགས་པ་དེ་གསལ་པོ་གཅིག་རེད། དེ་ནས་འབྲུག་པ་ཀུན་མཁྱེན་པད་དཀར་གྱི་རང་རྣམ་ཡོད་རེད་བ། དེ་གི་ཁ་སྐོང་དེ་ལྷ་དབང་རྡོ་རྗེས་མཛད་ཟེར་འདུག་བ། དེའི་ནང་ལོགས་ལ་དེ་ནས་ནུ་མ་ཆོས་ལུང་ལ་ཕེབས། དེ་ནས་རོང་སྟོན་ལྷ་དགའི་གཟིམ་སྦུག་ཏུ་བཞུགས་ནས་བཅས། དེ་ནས་ཟླ་བ་གཅིག་གི་གསོལ་ཕོགས་དེ་འདྲའི་སྤྲུལ་པའི་སྐུ་པད་དཀར་དབང་པོ་དཔོན་སློབ་ཀྱི་ཆོས་གཞིས་ནས་ཕུལ་བྱུང་ཟེར། འོ་དེ་འཁོད་འདུག་བ། དེ་ནས་ཁོང་རྣམ་པ་དེ་ནང་ཕེབས་པ་ཕེབས་མ་ཟད་པའི་དེ་རོང་སྟོན་ལྷ་དགའ་གི་གནས་ཡིན་པ། འོ་དེ་གསལ་ཡོང་གི་འདུག་བ། དེ་འདྲས་རེད་ཤག་ད་ད་ལྟ་བྱས་ན་དེ་ཡོད་རེད་བ། ད་ས་ཁུངས་འདྲ་བོ་བྱས་ན་རྒྱལ་རྩེ་གྲོང་རྡལ་ཟེར་བ་རེད། རྒྱལ་རྩེ་རྫོང་གི་རྒྱལ་རྩེ་གྲོང་རྡལ་འདྲ་བོ། ཉང་སྟོད་ཤང་ཁོངས་གཏོགས་འདྲ་བོ། སའི་ཕྱོགས་འདྲ་བོ་བྱས་ན་རྒྱལ་རྩེ་གི་བྱང་ཤར་ཏག་ཏག་བཞག་སྟེ་རི་ནང་ལུང་པའི་ནང་ལོགས། རི་ནང་ནས་ཡར་དུ་ཕྱིན་པས་ན་དེ་ནི་ནུ་མ་ཆོས་ལུང་ཟེར་བྲིས་པས་ན་ལམ་ཁ་ཧ་གོ། ཆོས་ལུང་ཟེར་བྲིས་པས་ཡིན་ན་རྒྱལ་རྩེའི་བྱང་ཕྱོགས་ལ་དེ་ཡོད་རེད་བ། གྲུབ་ཆེན་གླིང་རས་པའི་གི་གདན་ས་དེ་ཡང་དེ་ཆོས་ལུང་ཡོད་རེད་བ། དེ་འཁྲུངས་འགྲོ། ད་འདི་ལ་ནུ་མ་ཆོས་ལུང་ཟེར་ཞུས་པས་ན་དེ་ནི་ལམ་སང་རྩད་ཆོད་ཡ་དེ་འདྲ་རེད། ནུ་མ་གི་ལུང་པའི་ནང་ལོགས་ཡར་ཕྱིན་པས་ན་དེ་ནི་དེ་ནུ་མ་ཆོས་ལུང་ཡོད་ས་དེ་དེ་ནི་ལུང་པ་གསུམ་ན་གཅིག་གི་དེ་གི་ནུབ་ངོས་ཀྱི་རི་སྣའི་སྒང་ལ་དཔེ་དར་ལྕོག་ཁྲ་སྤུངས་སེ་ཡོད་ས། ད་དེ་ནི། དེ་གི་ཤར་ངོས་དེ་ན་དེ་ནི་དེ་ཡོད་རེད། ད་དགོན་པ་གི་ཤུལ་རྩ་ཆེན་པོ་ཞེ་པོ་ཅིག་ད་སྔོན་མ་རྦད་དེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་བ། དེ་དུས་ཚང་མ་ལ་དེ་ནས་རྦད་དེ་ཅིག་ས་དཔྱད་འགྲོ་བ་ཕུན་སུམ་ཚོགས་པ་འདུག་ནས་ཤིང་ནགས་ཡོང་མཁན། དེ་ནས་སྤང་ཡོང་མཁན། ཞིང་ཡོང་མཁན། ཨོ་ད་དེ་འདྲ་ཞིག་ལུང་པ་དཔེ་ཅིག་ཕུན་སུམ་ཚོགས་པོ་འདྲ། ལུང་པའི་ཕུ་གཅིག་གི་སུམ་ན་གཅིག་སྒང་ལ་ཨོ་དེ་ཡོད། ད་མོ་ཊའི་ལམ་ཡིན་ན་ཤར་ལུང་པའི་ནང་ལོགས་ལ་ཡང་མོ་ཊའི་ལམ་ཤར་རེ་ཡོད་པ། ད་དེང་སང་མོ་ཊ་མེད་ན་འགྲོ་ཐུབ་མི་འདུག་ང་ཚོ་གནས་སྐོར་ཨོ་དེ་འདྲ་གནས་སྐོར་ཕེབས་པ་ཡིན་ན་དེ་སྟབས་བདེ་བོ། ཨོ་དེ་ན་སླེབས་སོང་ན་སྔ་མོའི་འཛུགས་སྐྲུན་འདྲ་བོ་མང་པོ་ཡར་སྒང་དེ་ན་ཕུག་པ། ད་ཕུག་པ་དེ་དེ་ནས་འབྲེལ་ནས་རྗེ་བཙུན་གྱི་ད་དེ་ཕུག་པ་ཡོད་ཟེར་ས་ཕལ་ཆེར་ད་ག་རང་ཡིན་པ་རེད་འདུག་ཨོ་དེ་འདྲས་ངོས་ཟིན་ཡ་འདྲ་བོ་ཡོད་པ། ཨོ་ཉང་ཆོས་འབྱུང་དང་ཏག་ཏག་ཐོད་ཐུག་བསྡད་པ། བླ་མ་གོང་མའི་གི་དེ་འདྲས་ཀྱི་རྣམ་ཐར་རེད། བསྟོད་པ་རེད། དེ་འདྲས་ནང་ལོགས་ལ་ཡང་གསལ་བསྡད་པ། ཨོ་ད་དེ་འདྲས་ཅིག་རེད་ཤག་ད་དེ་ཚོ་ཡང་ཤེས་དགོས་ངེས་ཤེས་པ་ཅིག་རེད་འདུག་ཨོ་དེ་ཡིན་དུས་དེ་ནས་ངས་ད་དེ་ཡང་དེ་མཚམས་སྦྱོར་འདྲ་བོ་དེ་ཞུས། ཨོ་དེ་ཡིན། ད་ང་དང་པོ་སྐད་ཆ་མང་པོ་དྲིས། སྐད་ཆ་མང་པོ་དྲིས། དེ་ནས་རྗེས་སུ་དངོས་སུ་སོང་། ད་དངོས་སུ་སོང་ནས་དེ་ནས་དང་པོ་སོ་སོའི་རྩད་གཅོད་བཏང་ཅིག་ཕྱིན། དེ་ནས་ཡང་རྗེས་ལ་ཁོང་རྣམ་པ་ཁག་ཅིག་རོགས་པ་ཕྱིན། དེ་རྗེས་ལ་ཡང་གང་ཅིག་གི་རོགས་པ་ཅིག་ཐེངས་གསུམ་ཟེར་དེ་འདྲས་སླེབས་སོང་། ཨོ་དེ་ཡིན་དུས་ད་དེ་ན་ཨོ་དེ་རེད། ད་ངས་དེ་ནས་འདི་ཚོ་ངོ་སྤྲོད་འདྲ་བོ་ཞུ་ཡོང་དུས་ད་དེ་ལ་སྐྱོན་ཆ་ག་རེ་ཡོད་རེད་ཟེར་ན། དེ་སྐྱོན་ཆ་ཆེན་པོ་ཡོད་རེད། དེ་མ་གཏོགས་ད་དེང་སང་དེ་གནས་དེ་ཚོ་ངོ་སྤྲོད་ཞུ་ཡོང་དུས་དེ་ནས་དེ་ད་ཅིག་ས་བཀྲ་གི་ཐོག་ནས་འགྲེལ་བཤད་བརྒྱབ་ནས། དེ་ནས་ས་གནས་ས་གནས་དེ་བར་དུ་ལ་རྒྱང་ཐག་ལེ་བར་ག་ཚད་ཡོད་རེད་ཟེར་ཡ་འདྲ་བོ། ས་བབ་མཐོ་དམན་ག་འདྲས་ཡོད་རེད་ཟེར་ཡ་འདྲ་བོ། གནམ་གཤིས་ཀྱི་གནས་སྟངས་ག་འདྲས་རེད་ཟེར་ཡ་འདྲ་བོ། ད་དེ་ཚོ་དགོས་རེད་བ། ཨོ་ད་དེ་ངས་ལབ་ཐུབ་ཀྱི་ཡོད་མ་རེད། འདི་ནས་ངས་ཕྱོགས་མཐོང་ཕྱོགས་མཐོང་ཙམ་མ་གཏོགས། དངོས་སུ་བྱས་ན་ད་དེ་ཚོ་དགོས་ཀྱི་འདུག་བ། དེ་ནས་ཅིག་ལམ་ཐག་དེ་ནས་དེ་ཤར་ངོས་ལ་གྲོང་ཁྱེར་ག་རེ། ནུབ་ངོས་ལ་ཅིག་ས་གནས་ག་གི་ཡོད་པ། ཨོ་དེ་ཚོ་བར་ལ་བར་ཐག་ག་ཚད་ཡོད་པ། ད་དེ་ཚོ་མར་ཁ་གསལ་བྱུང་ནས་ས་བབ་དེ་ཚོ་མཐོ་དམན་ག་ཚད་རེད་ཟེར་ཡ་འདྲ་བོ་དེ་ཚོ་ཡོད་ན། དེ་ནས་ཕེབས་མཁན་དེ་ཚོ་ལ་ད་ཞེ་པོ་ཅིག་ཕན་ཐོགས་ཡོད་རེད་ཟེར་འདུག་བ། གྲ་སྒྲིག་བྱེད་དུས་ནས་ས་བབ་དཔག་པའི་གི་གྲ་སྒྲིག་བྱེད་དགོས། ཡང་ཁ་ཤས་ས་བབ་མཐོན་པོ་རེད་ཟེར་ན་ད་འགྲོ་ཐུབ་ཀྱི་མ་རེད་བ། ད་འགྲོ་རྒྱུ་མི་འདུག་ས་བབ་མཐོན་པོ་རེད་ཟེར་ཡ་འདྲ་བོ། ད་དེ་ཁྱད་པར་ཞེ་པོ་ཡོད་རེད་ཟེར་གྱི་འདུག་ད་ངས་འདི་ནས་མར་ཅིག་གོ་མཛུབ་མོ་རེ་མཐོང་འདྲ་ཅིག་རེད། ཨོ་དེ་འདྲས་ཅིག་རོབ་ཙམ་རོབ་ཙམ་མ་གཏོགས་དེ་ཞུ་ཐུབ་ཀྱི་མ་རེད། ད་དེ་ཚོ་ལ་ཡང་དེ་ཚོ་ཆེད་ལས་ཀྱི་ཐོག་ནས་གོ་མཁས་པ་ཞེ་པོ་ཅིག་དགོས་ཀྱི་འདུག་ང་དེ་འདྲས་ག་གེ་ཡོད་མ་རེད། ད་གོ་འདུག་སེ་ཅིག་དཔེ་ཀློག་འདྲ་བོ་བྱས། ས་གནས་ས་ཐོག་འགྲོ་དུ་འགྲོ་དུ་བྱས་བསྡད་པ་དེ་འདྲས་ཙམ་ཅིག་རེད།